ཨ་ནི་ཁོ་རང་གྲོངས་ཤུལ་སྐབས་ནས་ཨ་ནི་བཀའ་བློན་མ་གྱུར་གསུམ་པའི་གི་ཨ་ནི་ང་ཉོག་གི་བསྟན་སྲིད་དོན་དག་ལ་ཏིས་ད་ལས་ཀ་བྱས་པའི་སྐད་ཆ་ཡིན། དེ་སོང་ཙང་བོད་ནང་ལ་ཐེངས་མ་གཉིས་ཁོ་རང་བརྒྱུད་བྱས་ཕྱིན་པ་ཡིན། འཛམ་གླིང་ས་ཕྱོགས་གང་དུ་བཞུགས་པའི་བོད་རིགས་སྤུན་ཟླ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཡོད། གུས་པའི་མིང་ལ་བཀྲ་ཤིས་དབང་གྲགས་ལབ་ཀྱི་ཡོད། བོད་ནས་ཨ་ནི་ཆབ་སྲིད་ཀྱི་འབྲེལ་བ་ཡོད་པའི་མི་སྣ་ཅིག་ཡིན། ད་ལྟ་ཨ་ནི་སྡོད་གནས་དེ་ཨོ་སི་ཁྲོ་ལི་སིད་ནི་ཨ་ནི་སེན་ཊལ་ཀོ་སི་ལ་བསྡད་ཡོད། ཨ་ནི་དེ་རིང་འདིར་བཅར་དགོས་ཀྱི་རྣམ་པ་ཚོ་ལྷན་རྒྱས་ལ་སྙན་སེང་ཞུ་ཡ་ཆེད་ལ་ད་2021གི་ཨ་ནི་སྲིད་སྤྱི་གཉིས་དེ་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་འདུག་འདི་སོང་ཙང་ད་དེའི་སྒང་ལ་ཨ་ནི་སྲིད་སྐྱོང་དེ་བཞེངས་གནང་མཁན་ཆ་ཚང་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཡིན་ན་ཡང་དེའི་ནང་ནས་ད་ཨ་ཡོད་ནང་ད་ཡོད་དགུང་ངེ་ནང་གསེས་རིགས་གུས་པ་རང་ཉིད་ཀྱི་བསམ་ཚུལ་བྱས་པ་ཡིན་ན་ཨ་ནི་བདེ་སྲུང་འབྲོང་ཆུང་དངོས་གྲུབ་ལགས་འདི་ལ་དོན་གཅོད་རང་ལ་ཕུལ་གྱི་ཡིན། འདི་སོང་ཙང་འདི་ཕུལ་དགོས་རྒྱུ་མཚན་འདི་ག་རེ་ཞུ་གི་ཡོད་ཡིན་ན། ཨ་ནི་བསྟན་པ་དང་འགྲོ་བའི་དོན་དག་ལ་ད་ལས་ཀ་ར་ཏིས་ཁྲ་ལ་ཆེན་པོ་ཞིག་བྱས་པ་ཡིན། འདི་ཡིན་དུས་ཙམ་པ་ཨ་ནི་ཁོ་རང་གྲོངས་ཤུལ་སྐབས་ནས་ཨ་ནི་བཀའ་བློན་མ་གྱུར་གསུམ་པའི་གི་ཨ་ནི་ང་ཉོག་གི་བསྟན་སྲིད་དོན་དག་ལ་ཏིས་ད་ལས་ཀ་བྱས་པའི་སྐད་ཆ་ཡིན། དེ་སོང་ཙང་བོད་ནང་ལ་ཐེངས་མ་གཉིས་ཁོ་རང་བརྒྱུད་བྱས་ཕྱིན་པ་ཡིན། ཐེངས་མ་གསུམ་པའི་སྒང་ལ་ཨ་ནི་ཅིག་རྒྱུགས་སུ་བཀའ་གནང་སོང་། དེ་ཨ་ནི་དེ་དགོངས་པ་ཞུས་ཡིན། འོ་དེ་སོང་ཙང་ཨ་ནི་འབྲེལ་བ་དེ་འདྲའི་ཅིག་སྒང་ནས་ཨ་ནི་སྐུ་ངོ་དངོས་གྲུབ་ལགས་ཧ་ལས་པའི་གི་ཨ་ནི་ཕྱག་ལས་དེ་ཚོ་ཨ་ནི་བབ་བརླིང་བརྟན་སོང་ཡོད་པ་དང་ཨ་ནི་ཆོལ་ཁ་གསུམ་མཉམ་སྒྲིལ་ཐུབ་པའི་གི་ད་ང་རའི་གི་བསམ་ཚུལ་དེ་འདྲས་ཅིག་འཁོར་གྱི་འདུག་དེ་སོང་ཙང་བདེན་པ་ཡིན། དེ་སོང་ཙང་ཨ་ནི་བོད་ནང་ཡོད་པའི་རྒྱ་ཆེན་མི་མང་གི་བློས་འགེལ་ཞེ་པོ་ཅིག་ཡོད་རེད། ཁོ་རང་ལྟ་གྲུབ་དེ་ཚོ་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོའི་ད་དབུ་མའི་ལམ་དང་དེ་བ་ལངས་ཕྱོགས་དེ་ཚོ་ཧ་ལས་པའི་ཡག་པོ་ཡིན་དུས་ཙམ་པ་ཉམས་མྱོང་ཕུན་སུམ་ཚོགས་པ་ལོ་44གྲངས་ཕྱག་ལས་གནང་ད་ག་རང་ལ་ཕུལ་གྱི་ཡིན། ད་ང་རང་འོས་གཅིག་ལས་མེད་དུས་ཙམ་པ་དེ་སེམས་ཐག་གཙང་བཅད་བྱས་བརྟག་དཔྱད་མང་པོ་བྱས་བྱས་ཨ་ནི་སྐུ་ངོ་དངོས་གྲུབ་ལགས་ཁོ་རང་རང་ལ་ཕུལ་གྱི་ཡིན། འོ་དེ་འདྲས་བཞིན་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད།